བོད་ཀྱི་ཡུལ་འདིར་གཉའ་ཁྲིའི་ཡར་སྔོན་ནས་ཡུལ་བྱེ་བྲག་པ་ལ་གླིང་ཞེས་འདོགས་སྲོལ་དར་ཏེ། དབང་མཛད་10་ལས་ཀླུ་བདུད་གཉིས་ཀྱི་སྐབས་སུ་བོད་ཀྱི་ཁྱོན་འདི་སྲིད་འཛིན་ས་ཁུལ་དགུ་ལ་ཆ་བགོས་བྱས་པ་ལ་གླིང་ཞེས་བཏགས་པས་གླིང་དགུ་ཡོད་པར་བཤད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་སླར་ཡང་བོད་ཀྱི་ཁྱོན་འདིར་སྲིད་འཛིན་ས་ཁུལ་ཁག་བཅོས་སྒྲིག་བྱས་ཏེ། ཁམས་བཞི་དང་གླིང་དགུ་གསར་དུ་བཙུགས་ནས་རྒྱལ་ཁམས་ཧྲིལ་པོ་འཛིན་སྐྱོང་བྱས། ཁམས་བཞི་ནི་མདོ་ཁམས་དང་སྨར་ཁམས་གཉིས་པོ་གཅིག་ཏུ་བསྡོམས་པ་ཁམས་གཅིག་དང་། མདོ་སྨད་དང་དབྱར་མོ་ཐང་གཉིས་པོ་གཅིག་ཏུ་བསྡོམས་པ་ཁམས་གཅིག་ཙོང་ཁ་དང་བྱེ་ཐང་གཉིས་པོ་གཅིག་ཏུ་བསྡོམས་པ་ཁམས་གཅིག་ཙོང་ཁ་ཆེ་བ་མན་ཆད་ནས་ལང་ཤན་ལ་རྒྱུད་ཡན་ཆད་ཁམས་གཅིག་བྱས་ཏེ། ཁམས་ཆེན་པོ་རེ་རེ་ལ་བདེ་བློན་ནམ་ཞི་དཔོན་རེ་བསྐོས་ནས་སྔར་ས་ཁུལ་དེ་དག་ཏུ་དམག་དཔོན་ཚོས་ཞི་དྲག་གཅིག་ལྕོགས་བྱེད་པའི་ལམ་སྲོལ་མེད་པ་བཟོས། དེ་བཞིན་དབང་ཤུགས་ཆེ་བའི་སུམ་པ་སོགས་རྒྱལ་ཕྲན་འགའ་རེ་དང་དཔའ་སྡེ་ཁག་ཅིག་གི་མངའ་ཁོངས་རྣམས་སུ་གླིང་དགུ་གསར་དུ་བཙུགས་པ་ལས་བོད་སྟོད་སྨད་གང་སར་གླིང་ཞེས་ཐོགས་པ་མང་པོ་ཡོད་དོན་དེ་ཡིན། དེ་དག་གི་དཔོན་མགོ་ཐད་ཀར་བཙན་པོ་རང་གིས་བསྐོ་གཏོང་བྱེད་སྲོལ་ཡོད་པ་དང་། དེ་ལྟར་བྱེད་པའི་རྒྱུ་མཚན་ནི་མཐའ་མཚམས་ཀྱི་དམག་དཔོན་དང་རྒྱལ་ཕྲན་ཁག་གི་སྟོབས་ཤུགས་ཆུང་དུ་བཏང་ནས་ངོ་ལོག་གི་ཉེན་ཁ་མེད་པར་བཟོ་ཆེད་རེད་ཟེར། གླིང་དགུའི་དཔོན་མགོ་ཁག་ཅིག་ནི་དབུས་ནས་ཐད་ཀར་གཏོང་བ་དང་། ཁག་ཅིག་ནི་ལུང་པ་དེ་གར་ཤུགས་རྐྱེན་ཆེ་ཙམ་ཡོད་པའི་མི་སྣ་ལ་བསྐོ་བཞག་བྱེད། འོན་ཀྱང་རྒྱལ་ཕྲན་དེ་དག་གི་ས་ཁོངས་གླིང་དགུ་ལ་བཅད་བགོས་བྱས་པ་དེ། རྒྱལ་ཕྲན་དཔོན་ཁག་མང་པོ་ཞིག་གི་ཁེ་ཕན་ལ་དོ་ཕོག་ཐེབས་ཀྱི་ཡོད་སྟབས། ཐབས་བརྒྱ་ཇུས་སྟོང་གིས་འགོག་རྐྱེན་བཟོ་བཞིན་ཡོད་པ་དང་། གླིང་དཔོན་མང་པོ་ཞིག་ནི་སྟོབས་ཤུགས་དང་འཇོན་ཐང་གིས་མ་འདང་བས་མིང་ཙམ་ལས་ཚུགས་ཐུབ་པ་རེ་གཉིས་ལས་མ་བྱུང་། དེ་དག་ལས་སྤྱི་ཡི་ལུང་པར་ལྟེ་བ་བྱས་ནས་གླིང་གཅིག་བཙུགས་པའི་འགོ་དཔོན་ལ་ལྡོང་ཆོས་འཕེལ་ནག་པོ་ཞེས་པ་བསྐོ་བཞག་བྱས་པ་དང་། རི་རྩེ་མོ་གསུམ་དེ་ལྡོང་ལ་ཐོབ། ལྡོང་བྱ་མགོ་མཐོ་བ་དེ་ཡི་རེད་ཅེས་པ་ལྟར། སྤྱི་ཡི་ལུང་པ་གཙོ་བོར་བྱས་པའི་རི་མཐོན་པོ་གསུམ་གྱི་རྩེ་མོར་གནས་ཤིང་། ལུག་དཀར་པོ་དང་ནོར་ནག་པོ་འདྲེས། སྦྲ་ནག་པོ་དང་གུར་དཀར་པོ་འདྲེས་ནས་ཁྲ་ཆིལ་ལེར་ཡོད་པས་ན། སྡེ་ལ་གླིང་དཀར་ཁྲ་མོ། དཔོན་ལ་ཆོས་འཕེལ་ནག་པོ་ཞེས་འབོད་པ་བྱུང་། ཆོས་འཕེལ་ནག་པོས་བཙན་པོ་གཉའ་ནས་མནན། ཉམ་ཆུང་མཐའ་ནས་སྐྱོང་། སྤྱི་ཕན་དྲང་སྙོམས་ཀྱིས་སྡེ་མགོ་འཚོས་པ་ལས་གསར་དུ་བཙུགས་པའི་གླིང་དགུ་ཡི་ནང་ནས་དར་རྒྱས་ཆེ་ཤོས་དང་ཚགས་ཚུད་ཤོས་སུ་གྱུར་སྟབས། བཙན་པོ་ངོ་མས་ཁོང་ལ་གསེར་ཡིག་གི་ཆེ་བསྟོད་དང་མི་རྒྱུད་ན་རིམ་གྱིས་གླིང་དཔོན་བྱེད་ཆོག་པའི་བཀའ་གཙིགས་གནང་། སྤྱིར་ཁྲ་མོ་གླིང་གི་ཡུལ་དེ་ནི་བོད་འདི་ལ་སྟོད་སྨད་བར་གསུམ་དུ་བྱས་པའི་སྨད་མདོ་ཁམས་སྒང་དྲུག་གི་ཁོངས་སུ་གཏོགས་པ་དང་། རྒྱལ་ཕྲན་12་ལས་སུམ་པ་དང་དཔའ་སྡེ་གསུམ་ལས་བར་གྱི་དཔའ་སྡེའི་ཁོངས་སུ་གཏོགས། འོན་ཀྱང་ཕྱིའི་རྒྱལ་ཕྲན་འགའ་རེ་བཅད་བགོས་ཀྱིས་ཟུར་དུ་སྲིད་འཛིན་རིམ་པའི་མངའ་ཁོངས་གླིང་དགུ་བཙུགས་པ་དང་། འགོ་དཔོན་རྣམས་ཐད་ཀར་བཙན་པོས་བསྐོ་བཞག་བྱས་པ་དེ་ནས་བཟུང་གླིང་ཁག་སོ་སོས་རྒྱལ་ཕྲན་ཁག་གི་བཀའ་ལ་བརྩི་མི་དགོས་པར་གྱུར། གླིང་དགུའི་འགོ་དཔོན་ཁག་ལ་གནང་བའི་བཙན་པོའི་བཀའ་གཙིགས་ནང་། གླིང་ཁམས་ཀྱི་ཡུལ་དཔོན་ཆེན་མོ་ཞེས་འཁོད་ཡོད་ཀྱང་གླིང་པ་དམངས་ཀྱིས་དེ་ལ་རྒྱལ་པོ་ཞེས་འབོད། གླིང་གི་མི་རྒྱུད་འདི་ལ་མཚོན་ན་སྨུག་པོ་ལྡོང་རིགས་ཡིན་ལ། གནའ་བོའི་རུས་མཛོད་ཁག་ཏུ། ལྡོང་ལ་ང་ཆེ་18་ཡོད། དབུས་ལ་རིང་མོ་མན་ཆད་དང་ཚ་བ་བྲེ་དཀར་ཡན་ཆད་ལ། ཆེ་བཙུན་ལྷ་གཡག་ངར་བ་འདྲ་ཞེས་ལྡོང་གི་རུས་རྒྱུད་འདི་ཐོག་མའི་ཆར། དབུས་རྨ་ལ་ལ་བརྒྱུད་ནས་ཚ་བ་སྒང་གི་གནས་མཆོག་རྡོ་རྗེ་བྲེ་དཀར་ཡན་ཆད་ལས་མེད་ཀྱང་། ཕྱིས་རྔུལ་རྫ་འབྲི་གསུམ་ནས་རྨ་ཁོག་བར་གྱི་ས་རྣམས་བཟུང་བ་འདི་བྱུང་བ་དང་། དེ་དག་གི་ཚུལ་རིམ་བཞིན་དཀྱུས་ན་གསལ་བས་འདིར་རྒྱས་བཤད་མ་དགོས། ཆོས་འཕེལ་ནག་པོ་འདས་ཁར་རང་གི་ཚ་བོར་གྱུར་པ་ཆོས་ལ་འཕེན་གླིང་གི་རྒྱལ་པོ་བསྐོ་བཞག་བྱས་པ་དང་། རང་གི་བུ་ལྷ་གཡག་རྒྱལ། ཁྲི་བྱང་རྒྱལ། དཔའ་འབུམ་རྒྱལ་གསུམ་ལ་སྡེ་ཤོག་ཆེན་རེ་རེ་སྤྲད་ནས་འཛིན་སྐྱོང་བྱེད་དུ་བཅུག་པ་ལས་སྟོད་གླིང་། བར་གླིང་། སྨད་གླིང་གསུམ་དུ་ཐོགས། མིང་རྒྱས་པ་ལ་སྟོད་གླིང་གསེར་པ་མཆེད་བརྒྱད། བར་གླིང་འོམ་བུ་ཚོ་དྲུག་སྨད་གླིང་མུ་ཤང་སྡེ་བཞི་ཞེས་ཟེར། སྟོད་སྨད་བར་གསུམ་ནི་ས་བབ་མཐོ་དམན་གྱི་ཆ་ནས་ཡིན་པ་དང་། འདིའི་གླིང་གསུམ་ནི་ཁྲ་མོ་གླིང་གི་ནང་གསེས་ཡིན་པ་ལས་གླིང་དགུའི་ཡ་གྱལ་བ་རེ་རེ་མ་ཡིན། གསེར་པ་འོམ་བུ་མུ་ཤང་གསུམ་ནི་ཆོས་འཕེལ་ནག་པོའི་བུ་གསུམ་གྱི་བཙུན་མོ་གསུམ་གྱི་རུས་མིང་སྟེ། ལྷ་གཡག་རྒྱལ་གྱི་མནའ་མ་གསེར་བཟའ། ཁྲི་བྱང་རྒྱལ་གྱི་མནའ་མ་འོམ་བཟའ། དཔའ་འབུམ་རྒྱལ་གྱི་མནའ་མ་མུ་བཟའམ་མུ་ཤང་བཟའ་བཅས་ཡིན། ཚ་བོ་ཆོས་ལ་འཕེན་གྱིས་ཀྱང་བཙུན་མོ་གསུམ་བླངས་ནས་གླིང་དཀར་པོ་དར་ཞིང་རྒྱས་པར་བྱུང་བ་དང་། སྟོད་གླིང་། སྨད་གླིང་། བར་གླིང་གསུམ་དུ་མི་ཐེ་བའི་སྡེ་ཤོག་ཡོངས་རྫོགས་ཤོག་ཀ་གསུམ་དུ་བགོས་ནས་རང་གི་བུ་བཞི་ལ་འཛིན་སྐྱོང་བྱེད་དུ་བཅུག་སྡེ་ཤོག་ཀ་གཅིག་བཙུན་མོ་ཆེ་བའི་བུ་ཁྲོ་བོ་འཕེན་ནམ་ཁྲོ་ཐུང་ལ་སྤྲད་པ་ཆེ་རྒྱུད་དང་། སྡེ་ཤོག་ཀ་གཅིག་བཙུན་མོ་འབྲིང་བའི་བུ་ཁྲོ་བོ་རྒྱལ་ལམ་གཡུ་རྒྱལ་ལ་སྤྲད་པ་འབྲིང་རྒྱུད། སྡེ་ཤོག་ཀ་གཅིག་བཙུན་མོ་ཆུང་བའི་བུ་ཁྲོ་ཞབས་སམ་སྤྱི་དཔོན་དང་། ཁྲོ་སེང་ངམ་སེང་བློན་ཐུན་མོང་དུ་སྤྲད་པ་ལ་ཆུང་རྒྱུད་དུ་ཐོགས། མིང་རྒྱས་པ་ལ་ཆེ་རྒྱུད་སྟག་རོང་ཤོག་ཀ། འབྲིང་རྒྱུད་གཟིག་རོང་ངམ་འབྲི་རོང་ཤོག་ཀ། ཆུང་རྒྱུད་འབུམ་པའི་ཤོག་ཀ་ཞེས་འབོད། ཤོག་ཀ་དེ་གསུམ་དང་གླིང་སྟོད་སྨད་བར་གསུམ་དང་། དྲུག་ལ་གླིང་ཚོ་དྲུག་ལྷ་སྡེ་དཀར་པོ་ཞེས་འབོད།